ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལབ་རེད། ད་དེ་འདྲའི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དཀའ་ངལ་དེ་ད་ད་ལྟའི་ཆར་ག་འདྲ་ཞིག་ལ་འགྲོ་ཡས་རེད་ལབ་མཁན་དེ་སྐོར་ལ་དེ་འདྲའི་བརྙན་ཐུང་31པ་དེ་ཅིག་གསན་ན་བསམ་སོང་། ད་དང་པོ་བརྙན་ཐུང་30དེ་ནང་ལ་ཡང་ག་ལབ་རེད། ད་དེ་འདྲའི་དཀའ་ངལ་ག་ལ་གང་འཚམ་ཞིག་འཕྲད་ཡིན་ས་རེད་བ། ད་ལྟ་ངའི་བརྙན་ཐུང་གཟིགས་མཁན་མི་མང་པོ་ཞིག་ད་དེ་ལྟ་མ་ཐུབ་ཡིན་ན་དེ་འདྲའི་དཀའ་ངལ་ཞིག་དང་པོ་འཕྲད་ཡིན་ས་རེད། ཨ་ནི་ང་རང་ཡིན་ན་ཏོག་ཙམ་ད་ལྟ་ཡུ་ཊུབ་ལ་སྐད་ཆ་རོ་དྲིས་ཡིན་རེད་བ། ད་དེ་དཀའ་ངལ་དེ་ཡང་སྙིང་ག་འདྲ་རེད། ཨ་ནི་ཕའི་ནང་ལ་བརྙན་ཐུང་ཏག་ཏག་ཤར་གྱི་མི་འདུག་སྐད་ཆ་དྲིས། ཨ་ནི་ཁོང་ཚོ་ངོས་ནས་ཡང་དེ་འདྲའི་ད་དེ་བཟོ་ཡའི་ཐབས་ཤེས་བྱེད་ཀྱི་ཡིན་ལབ་ཡ་ལབ་སོང་བ། ད་ཡིན་ན་བཟོ་ཐུབ་ཀྱི་ཡོད་དམ་མེད་ད་ལྟ་ངས་ཁས་ཤེས་ཚོད་ཐིག་མ་སོང་། དེ་བྱས་ཨ་ནི་ད་དེ་རིང་ད་བརྙན་ཐུང་31པ་དེ་ཨ་ནི་ད་ཚང་མ་གིས་ལྟ་ཐུབ་ཡིན་ངས་རེ་བ་རྒྱག་གི་ཡིན་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་31གི་ནང་ལ་ཨ་ནི་དེ་འདྲའི་སྐད་ཆ་བཤད་ཀྱི་གནད་དོན་འདྲ་བོ་ད་གལ་ཆེ་བོ་གཅིག་གཉིས་ཀྱི་སྐོར་ལ་ཆགས་བསྡད་འདུག་ད་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ལབ་དགོས་རེད་བ། ད་མདང་དགོང་དེ་རིང་ནང་ལ་ཕའི་འགྱུར་བ་ག་རེ་ཞིག་འགྲོ་ཡི་འདུག་ཨ་ནི་གནས་སྟངས་དེ་ག་འདྲ་ཆགས་འདུག་ཨ་ནི་གནས་ཚུལ་གསར་བ་དང་ཨ་ནི་དེ་འདྲ་གི་འགྱུར་བ་གསར་བ་ག་རེ་ཅིག་སླེབས་ཀྱི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད། དེ་བྱས་ཨ་ནི་ད་དེ་ག་ལ་ང་ཚོ་གི་གནད་དོན་གཉིས་པ་འདྲ་བོ་དེ་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ག་ལབ་རེད། དེ་འདྲའི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་རྒྱབ་དུས་དེ་ལ་དེ་འདྲ་གི་ད་དཔྱད་པ་བྱེད་མཁན་ཡིན་ན་ར། ཨ་ནི་དེ་འདྲའི་བསམ་ཚུལ་བཤད་མཁན། ཨ་ནི་ཕའི་ས་གནས་ས་ཐོག་རང་ལ་འགྲོ་བྱས་དེ་འདྲའི་གསར་འགྱུར་སྐྱེལ་མཁན་ད་དེ་ཚོ་མང་པོ་ཞིག་གང་ལྟར་སྡོམ་ཚིག་ག་རེ་རྒྱག་གི་རེད་ཟེར་ན། ད་གང་ལྟར་ད་ཟླ་བ་གཅིག་གི་ནང་ལ་ཨ་ནི་དེ་འདྲའི་ར་ཤི་ཡ་ལ་དམག་དེ་གས་ཐོབ་ཀྱི་མེད་བ། ཨ་ནི་ར་ཤི་ཡའི་འཆར་གཞི་བཏིང་ང་ནང་ལྟར་གྱི་ཕའི་ཏག་ཏག་ཞིག་འགྲོ་ཐུབ་ཀྱི་མེད་བ། ཨ་ནི་ད་རུང་ག་ལ་སྡུག་ཉེ་བ་ཡིན་ན་ཨ་ནི་ར་ཤི་ཡ་ཤོར་ཡའི་ཉེན་ཁ་ཡོད་དེ་འདྲ་གི་ད་སྐད་ཆ་ད་ལྟའི་ཆར་སླེབས་བསྡད་ཀྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ད་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་དེ་གི་སྐོར་ལ་ཆགས་ཡིན། ཡང་སྙིང་དེ་ག་འདྲ་ཟེར་རེད། ཨ་ནི་ར་ཤི་ཡ་ག་འདྲ་ཤོར་འགྲོ་གི་རེད། ཨ་ནི་དེ་ཤོར་ལུགས་ཤོར་སྟངས་དེ་ག་འདྲ་རེད་ལབ་མཁན་དེ་སྐོར་ལ་ཅིག་བཤད་ན་བསམ་སོང་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ལྟའི་ཆ་ལ་ཕའི་ད་ག་ལབ་ད་དེ་གནས་སྟངས་ཡིན་ནའང་རེད། ཨ་ནི་ད་ལྟའི་ཆ་ལ་ཕའི་འགྱུར་བ་གསར་བ་ག་རེ་ཞིག་འདུག་ལབ་མཁན་དེ་ཆགས་ཀྱི་ཡོད། ད་མདང་དགོང་དེ་རིང་ནང་ལ་རེད་བ། ད་ག་ལབ་ད་ལྟའི་ཆ་ལ་ཕའི་ལྟ་ག་འགྲོ་བ་ན་ཨ་ནི་ད་རུང་ཡང་ཕའི་གང་ལྟར་འཛིང་བསྡད་དང་ཨ་ནི་གང་ལྟར་ཕན་ཚུན་གཉིས་ཀ་དེ་འདྲ་གི་ད་འཛིང་རེས་བྱེད་བཞིན་མེད་འདུག་ཨ་ནི་དེ་འདྲ་གི་ད་གནས་ཚུལ་དེ་ཡག་གི་ཕྱོགས་ལ་འགྲོ་ཡས་དང་ཨ་ནི་དེ་འདྲ་གི་གྲོས་མོལ་གྱིས་བྱས་ད་དེ་གང་དེ་སེ་ད་རྣམ་འགྱུར་ཞིག་གས་བསྟན་གྱི་ཡོད་མ་རེད། དཔེར་ན་ངས་མདང་དགོང་བརྙན་ཐུང་ཟེར་མདང་དགོང་གི་ད་ལྟ་ངས་བརྙན་ཐུང་30པ་དེ་ཟེར་བ་རེད་བ། 30པ་བཟོ་ཚར་རེས་རྗེས་ད་ག་རང་ལ་སྐར་མ་15རྗེས་ལ་ཨ་ནི་དེ་འདྲའི་འགྱུར་བ་གསར་བ་ཞིག་སླེབས་ཀྱི་ཡོད་རེད། ད་འགྱུར་བ་གསར་བ་དེ་ག་རེ་སླེབས་ཀྱི་རེད་ཟེར་ན་དེ་འདྲ་གི་ར་ཤི་ཡའི་དེ་འདྲའི་ད་མཚོ་ཡི་མཚོ་དམག་ལབ་དགོས་ར། མཚོ་དམག་གི་དེ་འདྲའི་གྲུ་ཧང་སང་ཆེ་བོ་ཞིག་ཨ་ནི་དེ་འདྲའི་ཡུཀ་རེན་གྱི་དམག་མི་གིས་གཏོར་ཡོད་པའི་དེ་འདྲའི་གནས་ཚུལ་གསར་བ་ཞིག་ཐོན་གྱི་ཡོད་རེད། དེ་ཐོན་ས་དེ་དང་ཨ་ནི་BBC ནང་ལ་ཐོན་ཡོང་གི་ཡོད་རེད། ད་འདི་ག་གཏོར་ས་དེ་ག་པར་རེད་ཟེར་ན་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པུལ་ལབ་མཁན་ཅིག་བ། ང་ཚོ་ད་ལྟ་འདི་གི་ཡུཀ་རེན་ལྷོ་ལ་ཡོད་རྒྱུ་གི་ད་ལྟ་མཚོ་འགྲམ་ལ་ཡོད་རྒྱུ་གི་མ་རི་ཡ་པུལ་ལབ་མཁན་ཅིག་གྲོང་ཁྱེར་ད་དེ་སྐོར་ལ་ངས་ཁ་སང་མང་པོ་བཤད་ཡིན་པ། ད་མ་རི་ཡ་པུལ་ལབ་མཁན་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་འབམ་གཡུག་གི་ཨ་ནི་དེ་ལ་དཀའ་ངལ་ཤུགས་ཆེ་ཤོས་ཤིག་སྤྲད་ཡོད། མ་རི་ཡ་པུལ་ལབ་མཁན་དེ་ལ། འོ་དེ་གི་བྱང་ལ་ཡོད་རྒྱུ་དེ་འདྲ་གི་ད་གྲུ་ཁ་ཞིག་རེད་བ། གྲུ་ཁ་དེ་མིང་ལ་ད་འདི་ལབ་ཀྱི་འདུག་བར་ཏི་ཡན་སེག་བར་ཏི་ཡན་སེག་ལབ་ཀྱི་འདུག་རེད་བ། ད་དེ་གི་གྲུ་ཁ་དེ་ཡའི་ཡུཀ་རེན་གྱི་གྲུ་ཁ་རེད་ད་རེད་བ། ཨ་ནི་ད་དེ་གི་གྲུ་ཁ་དེ་ར་ཤི་ཡའི་ངོས་ནས་ཡུཀ་རེན་དམག་བརྒྱབ་བྱས་ཨ་ནི་ཉི་མ་བཞི་གི་རྗེས་ལ་ཨ་ནི་དེ་གི་གྲུ་ཁ་དེ་ར་ཤི་ཡའི་ངོས་ནས་ད་དེ་ག་ལ་བཟུང་རེད། ར་ཤི་ཡའི་ངོས་ནས་ད་དེ་གི་ས་བཞག་དེ་གྲུ་ཁ་དེ་རེད་བ། ད་ད་དུང་ར་ཤི་ཡས་དབང་བསྒྱུར་བྱས་རེད། ད་དེ་གི་གྲུ་ཁ་དེ་བརྒྱུད་བྱས་ཨ་ནི་ར་ཤི་ཡའི་ངོས་ནས་ག་རེ་ཐབས་ཤེས་བྱས་རེད་ཟེར་ན་ད་དེ་འདྲའི་ཡུཀ་རེན་ལ་དམག་རྒྱག་གི་མཚོན་ཆ་ག་རེ་དབོར་དགོས་འདུག་ཨ་ནི་དམག་མི་ལ་རྒྱལ་སྒོ་ག་རེ་དེ་ཚོ་ཚང་མ་དབོར་ཡས་དེ་ལམ་པ་དེ་བྱེད་ཀྱི་ཡོད་དེ་གྲུ་ཁ་དེ་རེད་བ། ད་གྲུ་ཁ་ལ་ཧ་གོ་ར་ཅ་ལག་དབོར་ས་གི་ད་ག་ལ་ང་ཚོ་གི་ད་ལམ་པ་གལ་ཆེ་ཆེ་ཆགས་ཀྱི་ཡོད་རེད་བ། ཨ་ནི་དེ་འདྲ་སོང་ཙང་མདང་དགོང་ད་དེ་གི་ད་ཡུཀ་རེན་གྱི་དེ་འདྲའི་ར་ཤི་ཡའི་གྲུ་ཞིག་གཏོར་བ་དེ་ནང་ལ་གྲུ་ད་དེ་གྲུ་དེ་ཧང་སང་ངེ་ཆེ་བོ་ཡོད་བ། ཨ་ནི་དེ་གྲུ་དེ་གི་ལས་ཀ་གཙོ་བོ་དང་ཨ་ནི་དེ་གི་ད་བྱེད་ལས་གཙོ་བོ་དེ་ག་རེ་ལབ་ན་ཨ་ནི་ད་ར་ཤི་ཡ་དང་ཡུཀ་རེན་དམག་རྒྱག་སྐབས་སུ་ཨ་ནི་ར་ཤི་ཡའི་དམག་མི་ལ་དེ་མཚོན་ཆ་དབོར་མཁན། ཨ་ནི་ད་དམག་ལ་ག་རེ་དགོས་རྒྱུ་ཅ་ལག་ག་རེ་དགོས་རྒྱུ་ཚང་མ་དབོར་མཁན་དེ་འདྲ་གི་གྲུ་དཔེ་ཆེ་བོ་ཆགས་འདུག་བ། ཨ་ནི་དེ་མཉམ་དུ་གྲུ་གཞན་མ་གཉིས་ཡང་གང་ལྟར་གཏོར་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མདང་དགོང་གང་ལྟར་དེ་འདྲ་གི་གྲུ་ཆེ་བོ་ཞིག་ཕེ་ཡུཀ་རེན་གྱི་དམག་མི་གིས་གཏོར་ཡོད་རེད། ད་དེ་གིས་ག་རེ་བསྟན་གྱི་ཟེར་ན་ནི་ར་ཤི་ཡའི་ངོས་ནས་ཡང་ད་ར་ཤི་ཡའི་ངོས་ནས་གང་ལྟར་ག་ལབ་རེད། ད་ཁོ་རང་ཚོ་བསམ་པ་ནང་བཞིན་གྱི་ཕེ་ཡུཀ་རེན་ཟ་ཡ་ཡིན་ན་ར་ནི་དེ་ཅིག་འགྲོ་གི་ཡོད་མ་རེད། དེ་ལས་དང་ཐབས་སྐྱོ་དེ་ཨ་ནི་ད་ར་ཤི་ཡ་དམག་མི་གི་ག་ལབ་རེད། དེ་རིང་ང་ཚོ་ད་མཚོན་ཆ་གི་སྒང་ནས་ཡིན་ནའང་རེད། ཨ་ནི་ད་སྤྱིར་བཏང་གི་ང་ཚོ་གི་འཕྲུལ་འཁོར་སྒང་ནས་གང་ཅིའི་ཐད་ནས་དེ་ཕེ་ཆ་ཚང་ང་ཞིག་དང་ཏག་ཏག་ཅིག་མེད་པ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གཏོར་ཡ་ཡིན་ན་དེ་འདྲ་ཅིག་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མདང་དགོང་དེ་ཚོ་གང་ལྟར་ད་ཡུཀ་རེན་གྱི་ངོས་ནས་ད་ད་ལྟ་དེ་གི་ཡུཀ་རེན་ཁོ་རང་གི་དེ་འདྲའི་གསར་འགྱུར་ནས་འཐེན་གྱི་ཡོད་རེད། དེ་འདྲ་གི་གྲུ་གཟིངས་ཆེ་བོ་ཞིག་གཏོར་ཡོང་ཟེར། ཨ་ནི་དེ་འཐེན་པ་མ་ཟད་དེ་གི་བརྙན་ཐུང་ཁོ་རང་འཐེན་གྱི་ཡོད་རེད། གཏོར་བ་ཡི་དེ་འདྲའི་རྦད་དེ་དུ་བ་དང་མེ་མང་པོ་ཞིག་འཐེན་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་མདང་དགོང་དུ་གནས་ཚུལ་གལ་ཆེ་བོ་ཅིག་དེ་ཆགས་འདུག་བ། ཨ་ནི་ད་ད་ལྟའི་ཆ་ལ་གལ་ཆེ་བོ་ཅིག་ག་རེ་བྱེད་འདུག་ཟེར། ཨ་ནི་ད་ཡུཀ་རེན་གྱི་ཤར་ལ་ཡོད་རྒྱུ་གི་དེ་འདྲ་གྲོང་ཁྱེར་ཧར་ཀིབ་ལབ་མཁན་ཞིག་རེད། ཧར་ཀིབ་ལབ་མཁན་ཞིག་གྲོང་ཁྱེར་ཁར་ཀིབ་ལབ་ཀྱི་འདུག་རེད་བ། ཨ་ནི་འདི་གི་གྲོང་ཁྱེར་དེ་ལ་ད་ར་ཤི་ཡའི་ངོས་ནས་ཡང་གཏོར་སྐྱོན་བཏང་ཡ་དང་ར་ཤི་ཡའི་ངོས་ནས་བཙན་འཛུལ་ཤུགས་ཆེ་ཤོས་བྱེད་ས་གྲོང་ཁྱེར་གཅིག་དེ་ཆགས་ཀྱི་ཡོད་རེད། ད་ལྷོ་ལ་ཡོད་རྒྱུ་གི་མ་རི་ཡ་པུར་བྱས། ཨ་ནི་ཤར་ལ་ཡོད་རྒྱུ་གི་དེ་འདྲའི་ཧར་ཀིབ་ད་གྲོང་ཁྱེར་ཆེ་ཤོས་གཉིས་པ་ཆགས་ཀྱི་ཡོད་རེད། ཨ་ནི་ནུབ་ལ་ཡོད་རྒྱུ་གི་ཀིབ་ད་དེ་ཚོ་རྦད་དེ་ར་ཤི་ཡའི་ངོས་ནས་ད་དེ་བཙན་བཟུང་བྱེད་ཡ་ཤུགས་ཆེ་ཤོས་དུ་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་ཧར་ཀིབ་ལབ་མཁན་དེ་ལ་ད་ར་ཤི་ཡས་དམག་ཞེ་པོ་རྒྱབ་ཀྱི་ཡོད་རེད་བ། ཨ་ནི་ཧར་ཀིབ་ལབ་མཁན་དེ་གི་ད་ལྟ་ས་གནས་ས་ཐོག་རང་ལ་ཨ་ནི་དེ་འདྲ་གི་BBC་གི་དེ་འདྲ་གསར་འགྱུར་སྐྱོན་མཁན་ཅིག་འགྲོ་བྱས་ཨ་ནི་ཁོས་སྐད་ཆ་དྲིས་ཡོད་རེད། ད་དེ་དམག་མི་དེ་ཚོ་ལ་རེད་བ། ཨ་ནི་ད་སྤྱིར་བཏང་དམག་བརྒྱབ་བྱས་ཟླ་བ་གཅིག་ཙམ་འགྲོ་གི་ཡོད་རེད་ཟེར། ད་དེ་གི་ས་ཁུལ་དེ་ནང་ལ་རེད་བ། ཨ་ནི་ར་ཤི་ཡས་གཏོར་སྐྱོན་བཏང་ནས་གང་ཅི་ཁོ་གཉིས་བར་ལ་འཛིང་ཡས་དེ་རེད་བ། ད་ཡིན་ན་ཟླ་བ་གཅིག་ནང་ལ་ད་རུང་ཡང་ར་ཤི་ཡའི་ངོས་ནས་ད་ཧར་ཀིབ་ལབ་མཁན་དེ་ནང་ནས་ཟ་ཐུབ་ཡས་དང་ད་ཨ་ནི་དེ་འདྲ་གི་ཁོ་རང་ཚོ་གི་ཁོ་རང་ཚོ་བསམ་པ་ནང་བཞིན་ཁྱེར་རག་ཡོད་མ་རེད་ཟེར། ད་ཡུཀ་རེན་གྱི་དམག་མི་དེ་ཚོ་བཤད་ཀྱི་འདུག་བ་རེད་བ། ཨ་ནི་ད་སྤྱིར་བཏང་དེའི་ནང་ལ་ང་ཚོ་ཡུཀ་རེན་གྱི་དམག་མི་ཡིན་ན་ད་དེ་འདྲའི་གྲོངས་འགྲོ་ཡ་ཡིན་ན་དེ་འདྲའི་དཀའ་ངལ་དེ་འདྲ་མང་པོ་བྱུང་རེད་ཟེར་བ། ཡིན་ན་ཡང་ང་ཚོ་ད་རུང་ཁ་སང་སྔོན་མ་ལས་ས་ད་ག་རང་ས་ཆ་དེ་ལ་བསྡད། ས་ཆ་དེ་བཟུང་བསྡད། འོ་དེ་འདྲ་སོང་ཙང་ཨ་ནི་ག་ད་ད་ལྟའི་ཆ་ལ་ཕའི་གྲོང་ཁྱེར་ཧར་ཀིབ་ནང་ལ་ཡིན་ན་ཡང་དེ་འདྲ་ཡུཀ་རེན་གྱི་དམག་མི་གི་ཤུགས་ཆེ་བོ་ཞེ་བོ་ཞིག་བཀག་བསྡད་ཡོད་བ། ཨ་ནི་འདི་བཀག་ལ་བརྟེན་བྱས་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་དེ་འདྲའི་ཕའི་ས་ཆ་ཟ་ཡ་ཡིན་ན་ར་ཨ་ནི་ཕའི་ནང་ལོགས་ལ་ཞེད་སྣང་ཚོ་འཛུལ་ཐུབ་པའི་རང་ད་ཅིག་ད་ལྟ་གལ་ཆེ་ཐུབ་ཀྱི་མེད་རྣམ་འགྱུར་ཞིག་བསྟན་གྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་དེ་འདྲ་གི་ས་ཁུལ་གཉིས་ལ་འདི་མ་རི་ཡུ་པུལ་དང་ཨ་ནི་ཧར་ཀིབ་གཉིས་ཆ་ལ་དམག་མི་གི་ཤུགས་ཆེ་བོ་བཀག་ཡ་ཨ་ནི་བཀག་མ་ཟད་ཕའི་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་ཆགས་འགྲོ་ཡི་འདུག་བ། ད་ལྟའི་ཆ་ལ་གཏོར་སྐྱོན་ལ་ནི་ད་གང་ལྟར་ཡུཀ་རེན་གྱི་དམག་མི་ཡིས་ཕར་ར་ཤི་ཡའི་དམག་མི་བཀག་ཡ་ཡིན་ན་ར་ཨ་ནི་ཕར་གཏོར་ཡ་དེ་ཤུགས་ཆེ་བོ་ཆགས་བསྡད་འདུག་རེད་བ། ཨ་ནི་ད་ལྟ་དཔེར་ན་ཆ་བཞག་ན་ད་ད་ལྟའི་ཆ་ལ་འགྱུར་བ་གསར་བ་དང་ཤུགས་ཆེ་ཤོས་ཤིག་ག་རེ་ཟེར་ན་ཨ་ནི་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་སླེབས་ཡོད་རེད། ད་ཀིབ་ནང་ལ་འགྱུར་བ་ག་རེ་སླེབས་ཀྱི་རེད་ཟེར་ན་ད་དེ་རེད། ད་དེ་གི་ཁ་ལོར་ང་ཚོ་ཡི་ད་དེ་ཁ་སང་ཉི་མ་ད་ར་ཤི་ཡ་དམག་རྒྱབ་ཨ་ནི་ར་ཤི་ཡ་དམག་རྒྱག་འགོ་བཙུགས་ནས་བཟུང་བྱས་ཨ་ནི་ཀིབ་ནང་ལ་ཚོང་ཁང་མང་པོ་ཞིག་སྒོ་རྒྱག་ཡ། ཨ་ནི་གང་ལྟར་དེའི་ནང་ལ་ད་ང་ཚོ་ཚོང་གི་ལས་ཀ་མང་པོ་ཞིག་ག་ནམ་གྱི་དུས་ལས་འགྲོ་ཐུབ་ཀྱི་ཡོད་མེད་ཚང་མ་སྒོ་རྒྱག་གི་ཡོད། ད་ཡིན་ན་མདང་དགོང་དེ་རིང་དེ་ཚོ་ཡང་ག་རེ་བྱས་རེད་ཟེར་ན་ཕའི་ཚོང་ཁང་མང་པོ་ཞིག་སྒོ་ཕྱེ། ཨ་ནི་དཔེར་ན་ཁ་སང་སྔོན་མ་ཚོང་ཁང་ཁ་ཤས་སྐྲ་གཏུབ་མཁན་ར་དེ་ཚོ་མང་པོ་ཞིག་སྒོ་རྒྱག་གི་ཡོད། ད་ད་ལྟའི་ཆ་ལ་དེ་ཚོ་ཚང་མ་སྒོ་ཕྱེ་ཡ་ཞིག་ད་རྡོག་རྡོག་ད་ལྟའི་ཆ་ལ་ཀིབ་ནང་ལ་ཁ་རོ་ད་ཡང་རྦད་དེ་ནམ་རྒྱུན་ལས་ཞིག་དེ་འདྲ་གི་ལས་ཀ་བྱེད་ཡ་ཞིག་ད་ལྟའི་ཆ་ལ་ཡོང་བསྡད་ཀྱི་འདུག་ལ་རེད་བ། ད་དེ་གི་ཤུགས་ལ་ག་རེ་བསྟན་གྱི་རེད་ཟེར་ན་ཨ་ནི་ར་ཤི་ཡའི་ངོས་ནས་ད་རུང་ཡང་ཤུགས་ཆེ་བོ་ཞིག་ཚུར་སླེབས་ཐུབ་ཡོད་མེད་བ། ཨ་ནི་ཀིབ་ཟ་ཐུབ་ཡོད་མེད་བ། དཔེར་ན་ཆ་བཞག་ན་ཕའི་ཚོང་རྒྱག་མཁན་དེ་ཚོ་ཁོ་ཚོང་ཁང་སྒོ་ཕྱེ་ལས་ཀ་བྱེད་ཡོད་ན་གང་ལྟར་འདི་ལ་ར་ཤི་ཡའི་བམ་གཡུག་ཡས་རོ་དང་དེ་ཚོ་ཁོ་ཉི་མ་དང་དེ་ནས་ཉིན་དང་མཚན་དབྱེ་བ་ཡོད་མ་རྟག་པར་ཟ་བསྡད་ཀྱི་ཡོད། ཡིན་ན་ད་རུང་ཡང་ཁོ་ཚོ་ཞེད་སྣང་འགྲོ་གལ་མེད་རྒྱུ་དེ་འདྲ་གི་ལས་ཀ་བྱེད་བསྡད་འདུག་ལ་རེད་བ། ཨ་ནི་ད་དེ་ནས་འགྱུར་བ་གལ་ཆེ་ཤོས་ཅིག་ད་ལྟའི་ཆ་ལ་ཀིབ་ཀྱི་འགྲམ་ལ་ད་ལྟ་གྲོང་ཁྱེར་ཀིབ་ཀྱི་འགྲམ་ལ་ག་རེ་བྱས་རེད་ཟེར་ན་ད། ཁ་སང་ཉི་མ་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ལྟ་འདི་གི་ད་ང་ཚོ་རྒྱལ་ས་ལ་གོ་རེད་བ། ཡུཀ་རེན་གྱི་རྒྱལ་ས་ཀིབ་ལ་དེ་འདྲ་འབར་རྫས་གཡུག་ཡས་དང་གཏོར་སྐྱོན་མང་པོ་ཞིག་བཏང་རེད་བ། ད་དེ་བརླག་མ་དགོས་སོང་། ད་ལྟའི་ཆ་ལ་ད་ཀིབ་ཀྱི་ད་ལྟ་འདི་གི་ད་མཐའ་དེ་ཚོ་ལ་ར་ཤི་ཡའི་དམག་མི་ཡོད་རེད་བ། ད་ཁོང་ཚོ་ད་ལྟའི་ཆ་ལ་ག་རེ་ཐབས་ཤེས་བྱེད་འདུག་ལབ་ན་ཨ་ནི་ད་ཕའི་ཡུར་བ་བྲུས་ཡས། ཡུར་བ་ལབ་ན་ད་ང་ཚོ་གི་ཁ་ལོར་ད་ཕའི་མི་ཡིབ་ས་ར་བྲུ་གི་ཡོད། ཡུར་བ་ལབ་ན་མགོ་ཚིག་རང་ཚོ་ཆུ་འགྲོ་ས་ཅིག་ཡོད་བ། ཆུ་འགྲོ་ས་ར་ཞིག་ད་ཨིན་ཇི་སྐད་ན་ཊེན་ཆི་ལབ། ད་འོ་དེ་འདྲ་བྲུས་ཡས་ཀྱི་དེ་འདྲ་ད་ཁོང་ཚོ་ཕའི་འགོ་བཙུགས་ཀྱི་འདུག་ལ་ཐབས་ཤེས་བཏང་གི་འདུག་ལ་རེད་བ། ད་དེ་གིས་ག་རེ་བསྟན་གྱི་རེད་ཟེར་ན་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་ཡུཀ་རེན་བརླག་ཁེལ་གྱི་མེད་པ་སོང་ཙང་ཨ་ནི་དེ་དམག་དེ་ངོ་བོ་དེ་འགྱུར་འགྲོ་གི་ཡོད་རེད། ད་ངོ་བོ་ག་འདྲ་འགྱུར་འགྲོ་ཟེར་ན་ཨ་ནི་ཁ་སང་སྔོན་མ་ཡུཀ་རེན་ཟ་ག་སླེབས་རེད་བ། བཙན་བཟུང་བྱེད་ག་ད་བཙན་བཟུང་བྱེད་ག་བརླག་མ་ཡོད་སོང་ཙང་ད་དེ་འདྲ་གི་ཡུར་བ་བྲུས་བྱས་ཨ་ནི་ཡུར་བ་ནང་ལ་ཕན་ཚུན་འཛིང་ཡས་དེར་ཆགས་ཀྱི་ཡོད་རེད་ལ། ད་དེ་གི་དམག་དེ་སྔོན་མ་ག་པར་བརྒྱབ་ཟེར་དམག་ཆེན་དང་པོ་ལ་བརྒྱབ་རེད། དམག་ཆེན་དང་པོ་སྐབས་སུ་དེ་འདྲ་ཧྥ་རན་ཆི་དང་བྷི་རི་ཊི་ཤི་དམག་མི་གཉིས་དེ་ཕར་ཕྱོགས་དེ་ལ་ཡུར་བ་བྲུས་བྱས་ཁོ་ཚོ་གཅིག་བསྡད། ཚུར་ཕྱོགས་དེ་ལ་འཇར་མ་ནི་དང་ཨ་ནི་འཇར་མ་ནི་གི་ཕྱོགས་ཨོ་སི་ཀྲི་ཡ་ཧང་ག་རི་ཁོ་ཚོ་གི་དམག་མི་ཚོགས་ཅིག་དེ་ནི་དམག་རྒྱབ་ར། ཡུར་བ་ནང་ལ་མི་རྦད་དེ་མི་ལི་ཡན་མང་ད་ས་ཡ་མང་པོ་ཡུར་བ་ནང་ལ་ཤི་ར། ཁ་ལག་ཏུ་མ་ར་ཡིན། འོ་དེ་འདྲ་བོ་ད་ལྟའི་ཆ་ལ་ཡོང་བསྡད་ཀྱི་འདུག་ལ་རེད་བ། ད་དེ་གི་ཤུགས་ལ་ག་རེ་བསྟན་གྱི་རེད་ཟེར་ན་ཨ་ནི་ད་ར་ཤི་ཡའི་ངོས་ནས་གང་ལྟར་ཡུཀ་རེན་ཏག་ཏག་ཟ་མ་ཐུབ་པ་ཡིན་ན་ར་ནི་ཁོ་རང་གི་འཆར་གཞི་སྒྲིག་ག་ནང་ལ་ཅིག་འགྲོ་མི་བ་སོང་ཙང་ཨ་ནི་ཕི་ཡ་ད་ལྟ་ག་རེ་ཟ་འདི་ད། ད་ཡུར་བ་བྲུས་ན་ར་ནི་ད་དམག་དེ་དེ་འགྱུར་བ་བཏང་ཡ་ད་དེ་འདྲ་གི་ཐབས་ཤེས་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ད་ལྟ་བར་དུ་འགྱུར་བ་ཡིན་ན་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ད་ཕི་གནས་ཚུལ་གི་འགྱུར་བ་ཨ་ནི་དེ་འདྲ་གི་ད་གནས་སྟངས་ཆགས་བསྡད་ཤག་རེད་བ། དེ་བྱས་ད་དེ་དེ་རིང་ང་ཚོ་གནད་དོན་གི་གནད་དོན་དང་པོ་རེད་ད་ཆགས་བསྡད་རེད་བ། ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་རེད་ཟེར་ན་ད། དེ་འདྲ་ར་ཤི་ཡའི་ངོས་ནས་ད་ཁ་སང་སྔོན་མ་དེ་འདྲ་གི་ད་དམག་བཏང་རོགས་ཡུཀ་རེན་ལ་སྤྱི་ཟླ་2་པའི་ཚེས་24་ལ། ཨ་ནི་ད་དེའི་དམག་དེ་ད་ཨ་ནི་ར་ཤི་ཡའི་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་དེ་ང་ཚོ་གི་ཡུཀ་རེན་ཟ་ག་བཏང་རྒྱུ་ར་འོ་ད་ཨ་ནི་དེ་འདྲ་གི་དམག་ལ་ཉེ་དེ་ལ་ཞེ་དྲག་ངོས་འཛིན་བྱེད་ཀྱི་མ་རེད། ད་པུ་ཏིན་གི་དང་པུ་ཏིན་ད་ད་ར་ཤི་ཡའི་གཞུང་ངོས་ནས་འགྲེལ་བཤད་རྒྱག་སྟངས་དེ་རེད་བ། ར་ཤི་ཡའི་ངོས་ནས་གཞུང་ངོས་ནས་ག་རེ་འགྲེལ་བཤད་རེད་ཟེར་ན་འདི་ལ་Special Military Operation ལབ་ཀྱི། Special Military Operation ལབ་ན། ཨ་ནི་ས་ཁུལ་གཅིག་ནང་ལ་དེ་འདྲའི་དཀའ་ངལ་ཤུགས་ཆེ་བོ་ཡོད་དང་ཨ་ནི་ས་ཁུལ་གཅིག་ནང་ལ་འཇིགས་སྐུལ་རིང་ལུགས་པ་ཤུགས་ཆེ་བོ་ཡོད་ནང་ལ་ཨ་ནི་དེ་འདྲ་གི་དམག་མི་ཞིག་དེ་འདྲ་བས་དེ་སྦྱོང་བརྡར་ཞེ་བོ་ཡོད་དུ་བཏང་རྗེས་ཨ་ནི་དེ་ཏག་ཏག་བཟོ་ཡ་དེ་ཚོ་ལ་ཨ་ནི་Special Military Operation ལབ་ཀྱི་ཡོད། དཔེར་ན་ཆ་བཞག་ན་ཨ་རི་གི་ད་ལྟ་དེ་གི་བིན་ལ་ཏིན་བསད་རོགས་པ་ཀི་སི་ཐན་ནང་ལ། འོ་དེ་ནང་ད་དེ་འདྲ་གི་ཁོང་ཚོ་གི་པའི་གནས་ཚུལ་ཡིན་ན་ར་ཨ་ནི་དེ་འདྲ་གི་ད་གནད་འགག་གཞི་གཅིག་ལ་བཀར་བྱས་ཨ་ནི་དམག་མི་བཏང་ང་དེ་ལ། དེ་Special Military Operation ལབ་རེད་བ། འོ་དེ་འདྲ་ཅིག་ཁ་སང་ད་བཏང་ཡིན་ལབ་ད་ཡུཀ་རེན་ལ་ད་ར་ཤི་ཡའི་ངོས་ནས་རེད་བ། ད་ད་ལྟའི་ཆ་ལ་དེ་གང་ལྟར་ལེགས་གྲུབ་ཅིག་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད་ལབ་ད། ལེགས་གྲུབ་ཡོང་གི་མེད་པ་དེ་ད་དང་པོ་ཡིན་ན་ངས་གནད་དོན་ག་རེ་ད་གནད་དོན་དང་པོ་ལ་སྐད་ཆ་མང་པོ་བཤད་ཡིན་པ། མདང་དགོང་དེ་རིང་ནང་ལ་ག་ཚོད་དཀའ་ངལ་འཕྲད་ཡི་འདུག་ཕའི་ཏག་ཏག་ཅིག་དེ་མེད་བ། འོ་དེ་གཅིག་རང་དེ་མཉམ་དུ་ད་ལྟའི་ཆ་ལ་ཕའི་ད་ག་ལབ་རེད་དེ་འདྲའི་ ར་ཤི་ཡའི་བསམ་པ་ནང་ལྟར་གྱི་བདུན་ཕྲག་གཅིག་ནང་ལ་ཡིན་ན་བདུན་ཕྲག་གཉིས་གསུམ་ནང་ལ་ད་ཡུཀ་རེན་ཟ་ཡས། ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་དེ་ཚུར་ལེན་བྱས། ཨ་ནི་དེའི་ནང་ལ་ཡོད་རྒྱུ་གི་དེ་འདྲ་ཆབ་སྲིད་ཀྱི་ཚོགས་པ་རེད། ཨ་ནི་དེ་འདྲ་ཆབ་སྲིད་ཀྱི་འགྲོ་སྟངས་འགྱུར་བ་བཏང་ཡས་དེ་ཐབས་ཤེས་དེ་བཏང་རེད་བ། ད་ཡིན་ན་ད་ལྟ་བར་དུ་ད་རུང་ཡང་དེ་གས་ཡོང་གི་ཡོད་མ་རེད། ད་ད་ལྟའི་ཆ་ལ་ཕི་ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་དེ་ལ་དཔྱད་པ་བྱེད་མཁན་དང་དེ་འདྲའི་གསར་འགྱུར་བཀོད་མཁན་མང་པོ་ཞིག་ག་རེ་བཤད་ཡོད་རེད་ཟེར་ན། ད་ར་ཤི་ཡ་དམག་དེ་མཚམས་བཞག་ཡོད་ན་ཏིག་ཁ་སང་སྔོན་མ་ལས་ད་ཏིག་ཁ་ལོ་ད་དེ་སི་ཊོལ་ཆགས་འདུག་ལ། ཨིན་ཇི་ག་ནས་སི་ཊོལ་ལབ་ན་ཁ་ལོ་ད་ང་ཚོ་ཡི་ཏིག་སི་དམག་དེ་ལྷོད་རུ་བཏང་ཡིན་ན་དེ་འདྲ་ཞིག་ད་ལྟའི་ཆ་ལ་ཆགས་བསྡད་འདུག་ལ། ད་དེ་ག་རེ་ཟེར་ན་ཕིའི་ནང་ལ་མཚོན་ཆ་ཏག་ཏག་ཅིག་མ་བཏང་ཡ་རེད། ཨ་ནི་ད་གལ་ཆེ་ཤོས་དེ་མི་གི་ད་དེ་ཁ་ལོ་ང་ཚོ་གི་ད་ངར་ཤུགས་དེ་དཔེ་སྐྱོ་བོ་ཞིག་ཡོད་པ་ད་ལྟའི་ཆ་ལ་བསྟན་གྱི་ཡོད་རེད་ལ་ཞུ་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་དེ་འདྲ་གི་དཀའ་ངལ་ཞིག་ལ་བརྟེན་བྱས་ཨ་ནི་ཁ་ཤས་ལབ་ན་ལབ་ཡ་བྱས་ན་ཨ་ནི་ད་ར་ཤི་ཡ་ཤོར་ཡང་སྲིད་ཀྱི་རེད་ད་ལྟའི་ཆ་ལ་ལབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་སྔོན་མ་ཨ་ནི་ད་དེ་གི་1979་ལ་ཨ་ནི་ད་དེ་སྐབས་སུ་ཨུ་རུ་སྤྱི་མཐུན་རྒྱལ་ཁབ་རེད་བ། ཨུ་རུ་སྤྱི་མཐུན་རྒྱལ་ཁབ་ངོས་ནས་ཨབ་གྷ་ནི་སི་ཐན་ཟ་ག་སླེབས་རེད་བ། རེད་བ། ཨ་ནི་1979་ནས་1989་བར་དུ་ཁོ་གཉིས་ཕར་འཛིང་བསྡད་རེད་བ། ཨ་ནི་མཐའ་མ་དེ་ལ་བླ་མ་གིས་བྱས་ཨ་ནི་ད་ལོག་དགོས་བྱུང་རེད་ཕ། གཅིག་པ་གཅིག་རྐྱང་ཨ་རི་གི་ངོས་ནས་ཝེ་ནམ་ལ་དམག་རྒྱག་ག་འགྲོ་བྱས་མཐའ་མ་བླ་མ་གིས་ཚུར་ལོག་དགོས་བྱུང་རེད་བ། འོ་དེ་འདྲ་ཆགས་ཀ་ཉེན་ཁ་ཡོད་རེད་ད་ལྟའི་ཆ་ལ་སྐད་ཆ་བཤད་ཀྱི་ཡོད་རེད་བ། ད་ཡིན་ན་འདི་བཤད་པ་ནང་ལྟར་གྱི་ཡང་དེ་འདྲ་ཅིག་ཡོང་གི་རེད། དེ་འདྲ་ཅིག་རྦད་དེ་ཏག་ཏག་དེ་ལབ་མཁན་དེ་ང་ཚོ་གས་ད་ལྟ་ཐག་བཅད་ཐུབ་ཀྱི་མ་རེད། ད་ལྟ་གོ་འགྲོ་བཞིན་པ་རེད་བ། དམག་གཏམ་ལ་སོང་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་དེ་འདྲའི་ཚོད་དཔག་རྒྱག་མཁན་ཡང་ཡོང་གི་ཡོད་རེད་བ། ད་སྤྱིར་བཏང་པུ་ཏིན་ཁོ་རང་གི་འཆར་གཞི་འདྲ་བོ་དེ་ག་རེ་བྱས་རེད་ཟེར་ན། ད་ལྟ་ད་སྤྱིར་བཏང་ཁོ་ལ་ཕའི་པུ་ཏིན་གྱི་བྱེད་སྟངས་དང་ཨ་ནི་པུ་ཏིན་གྱི་ཐབས་ཇུས་འདིང་སྟངས་དེ་ལ་དཔྱད་པ་བྱེད་མཁན་དང་འགྲེལ་བཤད་བྱེད་མཁན་མང་པོ་ཞིག་ཡོད་རེད་བ། ད་ཡིན་ན་ཁ་ཤས་ཀྱིས་ག་ལབ་རེད་ཟེར་ན། ད་པུ་ཏིན་གྱི་བྱེད་སྟངས་དེ་ཏིག་ཨ་རི་གི་ངོས་ནས་ས་དམ་ཧུ་སིན་བསད་སྟངས་དེ་འདྲ་བོ་བྱས་རེད་ལབ། ད་ས་དམ་ཧུ་སིན་ལབ་མཁན་དེ་ད་ཕའི་ནང་ལ་གང་ལྟར་དེ་གི་གཞུང་དེ་གི་ཨ་རི་ལ་གནས་དང་ཨ་ནི་ཨ་རི་གི་གང་ལྟར་ག་རེ་བྱས་རེད་ཟེར་ན་འཛམ་གླིང་ཚང་མ་ལ་ཁོ་གི་བྱེད་སྟངས་དང་ཁོ་གི་བསམ་བློ་བཏང་སྟངས་གནས་ཀྱི་འདུག་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཨི་རག་ལ་དམག་རྒྱབ་བྱས་ད་ལྟ་མཐའ་མ་ས་དམ་ཧུ་སིན་ལབ་མཁན་དེ་ཟིན་བྱས་ཨ་ནི་བསད་རེད་བ། འོ་དེ་གཅིག་པ་གཅིག་རྐྱང་ད་ལྟ་དེ་གི་པུ་ཏིན་ངོས་ནས་ད་ལྟ་དེ་གི་ཡུཀ་རེན་ལ་དམག་རྒྱབ། ཨ་ནི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཡིན་ན་རེད། དེ་ད་ཟིན་མེད་ཡིན་ན་རེད། ཁོ་རང་གིས་ག་རེ་བྱས་བསྡད་པ་ཡོད་དེ་འདྲའི་འཆར་གཞི་བཏིང་རེད་བ། ད་ཡིན་ན་ད་ལག་ལེན་ལེགས་གྲུབ་གང་ཡང་བྱུང་ཡོད་མ་རེད། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ད་པུ་ཏིན་གྱིས་ད་དེ་གི་ཡུཀ་རེན་གྱི་སྲིད་འཛིན་གཅིག་རེད། ཨ་ནི་ད་སྲིད་འཛིན་ནང་ལ་ཡོད་རྒྱུ་ཁོ་རང་གི་ད་ཁོ་རང་དང་འབྲེལ་བ་ཡོད་གཞུང་ཅིག་ཡོད་རེད་བ། ཨ་ནི་དེ་གཞུང་དེ་ག་རེ་ཟེར་ན་ནཱ་ཛི་གི་བྱེད་སྟངས་བྱེད་ལ་རོ། ཧི་ཏི་ལི་བྱེད་སྟངས་དེ། ཨ་ནི་དེ་མཉམ་དུ་དེ་གི་གཞུང་དེ་རྦད་དེ་དམག་དང་མི་ལི་ཊ་རི་ད་མི་ལི་ཊ་རི་གི་ཟིན་བསྡད་རྒྱུ་ཞིག་རེད་བ། མི་ལི་ཊ་རི་ལབ་ན་ད་དམག་མི་ཁོ་རང་གིས་ཟིན་བྱས་མི་མང་ལ་དཀའ་ངལ་ཤུགས་ཆེ་བོ་སྤྲད་ཡ་མི་གསོད་ཁྲག་སྦྱོར་མང་པོ་བྱས། དཔེ་ཆ་ཡག་ཤོས་དེ་ད་ལྟ་འབར་མ་དེ་རེད་བ། འབར་མ་དེ་ག་རེ་ཟེར་ན་དཔེ་ད་སྔོན་མ་ཨང་སང་སུ་ཅི་སྐབས་སུ་ཡིན་ན་རེད། གང་ལྟར་དེ་སྐབས་སུ་དམག་མི་དཔེ་ཤུགས་ཆེ་བོ་ཡོད་རེད་བ། ཨ་ནི་དམག་མི་གི་ཤུགས་ཆེ་བོ་ཟིན་ཡ་བརྟེན་བྱས་དཔེར་ན་འབར་མ་ནང་ལ་ད་དེ་གི་རོ་ཧིན་ཏ་ལབ་མཁན་དེ་ག་ཚོད་མྱངས་ཀྱི་ཡིན། ད་དེ་གི་ཁ་ཆེ་མི་ག་ཚོད་ཅིག་བསད། མི་ག་ཚོད་ཅིག་ལ་བཙན་གཡེམ་བཏང་ཡིན། འོ་དེ་འདྲ་བོ་བྱེད་ཀྱི་འདུག་ཟེར། ད་དེ་ཤར་ཡུ་རོབ་ནང་དེ་ཉེ་འོ་དེ་བསད། དེའི་དཀའ་ངལ་དེ་སེལ་དང་དེ་དཀའ་ངལ་འགྱུར་བ་བཏང་ཆེད་དུ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་Special Military Operation ལབ་མཁན་བཏང་ཡིན་ལབ་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟ་བར་དུ་དེ་འདྲ་གི་ལེགས་གྲུབ་བྱུང་རྒྱུ་ཞིག་གང་ཡང་མི་འདུག་རེད་བ། ད་ཡིན་ན་རྗེས་ལ་གནས་ཚུལ་འགྱུར་བ་ག་རེ་འགྲོ་ཡི་འདུག་ཨ་ནི་གནས་སྟངས་ག་རེ་བྱས་འདུག་ལབ་མཁན་དེ་ང་ཚོ་ལྟ་ཡ་ཅིག་བྱས་རེད་བ། ཨ་ནི་དེ་མཉམ་དུ་ང་མཐའ་མ་དེ་ལ་ག་རེ་ཅིག་ལབ་ཀྱི་འདུག་ཟེར་ལབ་ན། ཨ་ནི་ད་མདང་དགོང་དུ་ད་དེ་གི་ད་ཡུ་རོབ་ནང་ལ་དེ་འདྲ་གི་ནེ་ཊོ་གི་ད་རྒྱལ་ཁབ་ཀྱི་འགོ་ཁྲིད་ཚང་མ་ཐུག་ཨ་ནི་དེ་ནི་G7་འགོ་ཁྲིད་ཐུག་གི་ལབ་ཡིན་པ། ཨ་ནི་དཔེར་ན་ཆ་བཞག་ན་ད་དེ་གི་ཨ་རིའི་སྲིད་འཛིན་བྷའི་ཌེན་ཁོ་རང་ད་དེ་གི་ཡུ་རོབ་ལ་སླེབས་ཡོད་རེད་བ། ཨ་ནི་ད་ལྟ་མདང་དགོང་དུ་བ་སྤྱིར་བཏང་ད་ནེ་ཊོ་ངོས་ནས་ཚོགས་འདུ་ཚོགས་ཡ་རེད། ཨ་ནི་ནེ་ཊོ་གི་དེ་འདྲའི་ད་མཐོ་ཤོས་དང་སི་ཊོལ་ཊེན་བྷག་ལབ་མཁན་གྱི་མི་དེ་ག་ལབ་འདུག་ལབ་ན། ད་ད་ལྟའི་ཆ་ལ་ད་ཤར་ཡུ་རོབ་ནང་ལ་ཡོད་རྒྱུ་གི་དེ་ནེ་ཊོ་གི་ཚོགས་མི་མང་པོ་ཞིག་ལ་ད་དམག་ཡིན་ན་རེད། ཨ་ནི་ད་དེ་ཤུགས་ཆེ་རུ་བཏང་ལ། ད་དམག་དེ་དང་མཚོ་དམག་མཁའ་དམག་ས་དམག་ཚང་མ་ནི་ད་དེ་སྔར་དང་མ་འདྲ་ཤུགས་ཆེ་རུ་བཏང་གིན་ལ། སྤྱིར་བཏང་ནེ་ཊོ་གི་ཁ་སང་སྔོན་མ་རང་བཏང་ཚར་རེད། ད་ཤར་ཡུ་རོབ་ནང་ཡོད་རྒྱལ་ཁབ་བཞི་ནང་ལ་རྒྱལ་ཁབ་གསུམ་དེ་གང་ལྟར་བཱལ་ཊིག་ས་ཁུལ་ནང་ལ་ཡོད་རྒྱུ་གི་ད་ལེ་ཏི་ཝི་དང་ལི་ཐོ་ནི་དང་ཨི་སི་ཊོ་ནི་ལབ་མཁན་དེ་གསུམ་ནང་བཏང་ཡ་ཤག་དེ་མཉམ་དུ་པོ་ལན་ནང་ལ་དེ་ནང་ལ་དང་པོ་རང་ནས་དམག་མི་དེར་བཀྲམ་བཞག་རེད་བ། ད་ད་ལྟའི་ཆ་ལ་རྒྱལ་ཁབ་བཞི་ནང་ལ་འགོ་ནས་བཏང་གིན་ལ། ད་དེ་ད་རྒྱལ་ཁབ་བཞི་ཆ་དེ་ག་བ་རེད་ཟེར་ན་ཡུཀ་རེན་དང་ས་མཚམས་འཁེལ་གྱི་ཡོད། དཔེར་ན་རོ་མེ་ནི་ཡ་གཅིག་རེད། སོ་ལོ་ཝི་ཀི་ཡ་གཅིག་རེད། བལ་གེ་རི་ཡ་ལབ་མཁན་དེ་རྒྱལ་ཁབ་གཅིག་དང་མིང་གཅིག་དྲན་པ་བྱེད་དུ་རེད་བ། གང་ལྟར་དེ་བཞི་ནང་ལ་ད་འགོ་ནས་ད་ལྟའི་ཆ་ལ་དམག་མི་བཏང་ཡ་ཅིག་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་ག་ལབ་ཡོད་རེད་ཟེར་ན། ད་ལྟ་པུ་ཏིན་གྱི་འཆར་གཞི་བཏིང་ཡས་དང་ཨ་ནི་པུ་ཏིན་གྱི་ཕའི་ཁོ་རང་གི་བསམ་པ་ནང་ལ་དེ་རྩ་བ་ཉིད་འགྲོ་ཡ་མ་ལབ་རེད། ད་རྡོག་རྡོག་པུ་ཏིན་གྱི་ཐབས་ཇུས་དེ་ནོར་རེད་ལབ་རེད། ད་པུ་ཏིན་གྱི་ཁ་སང་སྔ་མ་ཐབས་ཇུས་ག་རེ་བཏིང་ན་ཨ་ནི་ཡུཀ་རེན་ལ་དམག་རྒྱག་པ་ཡིན་ན་ཨ་ནི་ཡུ་རོབ་ཚང་མ་མཉམ་དུ་མཉམ་རུབ་བྱེད་ཐུབ་ཀྱི་མ་རེད་ཟེར། དེ་ལས་ད་གལ་ཆེ་དེ་ནེ་ཊོ་དེ་ཡང་མཉམ་རུབ་བྱེད་ཐུབ་ཀྱི་མ་རེད་ཟེར་དེ་འདྲ་གི་བསམ་བློ་ཞིག་བཏང་ཡ་རེད། ཡིན་ན་འདི་རྦད་དེ་ནོར་རེད། ད་ལྟའི་ཆ་ལ་ང་ཚོ་ནེ་ཊོ་ཡིན་ན་རེད། ང་ཚོ་ད་ཡུ་རོབ་ལ་གོ་རེད་བ། དེ་ལོ་རྒྱུས་ནང་ན་བྱུང་མྱོང་མེད་རྒྱུ་ད་དེ་འདྲ་གི་གཅིག་སྒྲིལ་དང་མཉམ་རུབ་ཀྱི་ལས་ཀ་ཞིག་ད་ལྟའི་ཆ་ལ་བྱེད་ཀྱི་ཡིན་ཟེར་བྷའི་ཌེན་ངོས་ནས་ལབ་ཀྱི་ཡོད་རེད་བ། སྤྱིར་བཏང་ང་ཚོ་ནམ་རྒྱུན་དུ་ཆབ་སྲིད་ཀྱི་འགྱུར་བ་དང་དེར་འཕོ་འགྱུར་བལྟ་བ་ཡིན་ན་ཨ་ནི་པུ་ཏིན་ཡིན་ནའི་ག་དུས་ཡིན་ན་ཡུ་རོབ་དེ་ཕའི་ཁ་བྲལ་བཏང་ཡ་དང་དེ་འདྲ་གི་ལས་འཆར་མང་པོ་ཞིག་སྤེལ་གྱི་ཡོད་ལ་རེད་བ། སྔོན་མ་ཡིན་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཁ་ཤས་ག་རེ་རེད་ཟེར་ན་ད་ལན་པུ་ཏིན་གྱིས་ཡུཀ་རེན་ལ་དམག་རྒྱག་པ་དེ་དཔེ་ནོར་ལ་རེད། ད་ཐབས་ཇུས་གཉིས་ཀྱི་སྒང་ནས་ཐབས་ཇུས་དང་པོ་དེ་ཨ་ནི་ཁོ་རང་གི་བསམ་པ་ནང་ལྟར་གྱི་ཡུ་རོབ་ཁ་བྲལ་བཏང་ཡ་དེ་ད་རྦད་དེ་དེ་ལྡོག་ཕྱོགས་ཆགས་ཀྱི་ཡུ་རོབ་དང་ནེ་ཊོ་ད་ལྟའི་ཆ་ལ་རྦད་དེ་དེ་ མཉམ་རུབ་ཆེ་རུ་འགྲོ་གི་ཡོད་རེད། ད་ལྟའི་ཆ་ལ་རེད་བ། དཀའ་ངལ་མཐོང་རེད་བ། ད་དཀའ་ངལ་དེ་ལ་བརྟེན་ནས་ཅིག་བྱེད་དགོས་འདུག་ལབ་ནི་རེད་བ། ཨ་ནི་ཐབས་ཇུས་གཉིས་པ་ག་རེ་ནོར་རེད་ཟེར་ན། ཨ་ནི་ཡུཀ་རེན་ལ་དམག་བརྒྱབ་བྱས་ཨ་ནི་པུ་ཏིན་ཁོ་རང་བསམ་པ་ནང་ལྟར་གྱི་ཡུཀ་རེན་ནང་ལ་ཡོད་རྒྱུ་མི་མང་མང་པོ་ཞིག་ཡང་ར་ཤི་ཡ་ལ་དགའ་བོ་བྱས་དང་ར་ཤི་ཡའི་དམག་མི་དེ་ཕེབས་བསུ་ཞུ་ཡས་རེད་བསམ་དེ་འདྲ་གི་བསམ་བློ་ཞིག་བཏང་། ཁོས་དམག་མི་བཏང་ཡོད་རེད་ཁ་སང་གི་མ། ད་ད་ལྟའི་ཆ་ལ་འདི་རྦད་ལོགས་སུ་བགར་བྱས་ད་ལྟའི་ཆ་ལ་ཡུཀ་རེན་ཁོ་རང་ནང་མི་མང་གི་ལབ་ཀྱི་ཡོད་རེད། ད་པུ་ཏིན་གྱི་འཆར་གཞི་དེ་ཡུཀ་རེན་དེ་ད་མི་མང་གི་བསམ་ཚུལ་དང་མི་མང་ཕར་ཚུར་ཁ་བྲལ་བཏང་འཆར་གཞི་བཏིང་ཡོད་རེད། ད་ཡིན་ན་ད་ལྟའི་ཆ་ལ་པུ་ཏིན་གྱི་དམག་དེ་གི་ད་དེ་གི་ཁ་ལ་དཔེ་ལྡོག་ཕྱོགས་ཆགས་བྱས། ད་ལྟའི་ཆ་ལ་ཡུཀ་རེན་མི་མང་ཚང་མ་གཅིག་སྒྲིལ་གྱི་ཐོག་ནས་ལས་ཀ་བྱས། མཉམ་རུབ་ཀྱི་ཐོག་ནས་ག་རེ་ཡིན་ན་དཔེ་ཅིག་བྱས་ཏེ་ད་གོ་སྐབས་འགྲོ་དེ་པུ་ཏིན་གྱིས་སྤྲད་རེད་ཟེར་ལབ་ཀྱི་ད་ལྟའི་ཆ་ལ་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་དེ་འདྲ་གི་གང་ལྟར་ནོར་འཁྲུལ་དང་དེ་འདྲ་མང་པོ་ཞིག་པུ་ཏིན་གྱིས་བསགས་པ་ཞིག་ལབ་བསྡད་འདུག་རེད་བ། དེ་གཅིག་བྱས། ཨ་ནི་ད་དེ་རིང་ང་ད་ནེ་ཊོ་དང་དེ་ཚོ་ཚོགས་འདུ་མང་པོ་ཚོགས་ཡའི་ནང་ལ་ཨ་ནི་དེ་འདྲ་གི་ཡུཀ་རེན་ལ་ཕར་དེ་འདྲ་གི་མཚོན་ཆ་བཏང་དེ་འདྲ་སྐད་ཆ་ཅིག་བཤད་ཀྱི་འདུག་རེད་བ། ད་ཡིན་ན་དེ་འདྲ་གི་གསལ་བོ་གསལ་རྐྱང་དེ་འདྲ་ད་ལྟ་གས་མི་འདུག་རེད་བ། ཨ་ནི་སང་ཉིན་གནངས་ཉིན་ག་འདྲ་འདུག་འགྱུར་བ་ག་ལེ་འདུག་ངས་ལྟ་ཡིན་དེ་བརྙན་ཐུང་བཟོ་ཡིན་རེད་བ། དེ་བྱས་ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ཡང་ཏོག་ཙམ་རིང་དྲགས་ཀྱི་འདུག་བ། ཨ་ནི་ཡང་རྗེས་ལ་བརྙན་ཐུང་བཟོ་ཡིན་ཟེར། ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ཨ་ནི་ཡང་རྗེས་ལ་མཇལ་ཡོང་།